མདུན་མདུན་དུ་བྱས་འགྲོ་གི་མ་ནས་མདུན་ནས། ཡ་ཚང་མས་ཡར་མར་བདའ་ཅིག་གནང་དང་། ཐད་གཏོང་དེ་བདའ་ཡར་མར་ཅིག་གནང་མ་གཏོགས་ང་ཚོ་ཐད་གཏོང་དེ་ཡང་བྱེད་གི་ཡོད་མེད་ཧ་གོ་གི་མ་རེད་བ། མི་མང་པོ་ཅིག 你好。 ད་ང་ཁྲོ་ཆང་འདི་ཁོམ། དངོས་གནས། ཨོ་རེད་རེད་རེད། ཁོ་གཉིས་བྲོ་འཁྲབ་འོ་ཟེར། བྲོ་ད་དང་ཆང་། དེ་གུས་ཆེ་ཆུང་མ་ར། ཡ། ཅི་ཟེར། ཡ་ཡ་དེ་ཚེ་རང་། ཡ་གླུ་ཅིག་བླངས་རོགས་གྱིས་དང་། གླུ་ཁི་རི་མེ་བླངས་དང་དངོས་གནས་ཡ། 唱一首歌嘛。ཡ། བ་གི་མི་འདའ་ཡ་བྲོ་འཁྲབ་གི་ཟེར་ཁོ་གཉིས། ཡ་འདི་ནས་ཕར་ཅིག་འགྲོ། འདི་ནས་ཅིག་འགྲོ། ཧ་ལོ། བཀྲ་ཤིས་བདེ་ལེགས། ཁོང་ག་ནས་རེད། ཁོང་། ཅེ་ཅུང་མ་རེད། ཁོང་ཕ་ཡུལ་ག་ནས་རེད། དེ་གསར་པ་འདྲི་ཅན་ས་དོ་ཁོང་། ངའི་མ་ཏྲི་ཡ། མ་ཏྲི། ཁྱེད་གཉིས་ངོ་ཤེས་གི་ཡོད་རེད། རེད། ངོ་ཤེས་གི་རེད། ལགས་སོ་ལགས་སོ། ཡ་ཁོང་ཚ་པོ་འདྲ་ཡོད་ས་ད་ཁོང་ཕ་ཅེ་དེ། ཡ་ཁོང་ཅིག་འདྲ་ད་གླུ་ལེན་ཤིག་ཅིག་ད་ཙེ་འདྲ། ཧ་ལོ། ཧ་ལོ་ཧ་ལོ། ཡ་བྲོས་འགྲོ་ད། 唱首歌可以吗？ 没有没有。 ད་ནི་འདི་唱首歌嘛。行啊，ཡ། ཡ་ཁོང་ད་ཕ་དེ་སྟབས་བདེ་བོ་ཡོད་ས་མི་ད་དངོས་གནས་མི་ད། ངོ་ཚ་ན་བྱེད་ད་ཅི་ད་ངོ་ཚ་ན་བྱེད་གི་མ་ར། སྟབས་བདེ་བོ་ཡོད་ས་མ་རེད་ཡ། ཡ་ཁོང་ཡིན། མི་ཤེས། མ་ཟད་ངས་དྲི་བ་དཀའ་པོ་མི་འདྲ་དྲི་བ་འདྲི་མི་ཡོང་རེད། ལས་སླ་བོ་སྒང་ནས་ཡ། དེ་བཞིན་བས་ད། ཨོ་ཡ། རྒྱ་སྐད་ལས་རྒྱག་དགོས་ཀྱི་འདུག་ང་ཚོ་ཡུན་རིང་པོ་འགྲོ་དགོས་ཟེར་ཏེ་ཚང་མ་གི་ཐོལ་དེ་འདྲ་ཅིག་མེད་རོགས་ཅིག་ཨང་ཅིག་དེ་འདྲ་ཅིག་ཐོལ་ནུས་རོགས་ཅིག་རེད། 哪里的？ རྫ་ཆུ། 石渠县。 ཨོ་རྫ་ཆུ་ཁ་ནས་རེད་འདུག་རྒྱ་སྐད་ལས་ཚུ་པར་མ་ཟད། 做什么的？ 上班呀。 上什么班？今年。 སྟག་ཕྲུག་རྒྱག་ས་ན། སྟག་ཕྲུག་རྒྱག་ས། ཨོ་ལགས་སོ་ལགས་སོ། 户外娱乐直播ཟེར་ནས་ཅིག་བརྒྱབ་དང་ཚང་མས། འདི་ན་户外娱乐直播ཟེར་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་ཤོག་唱首歌可以吗？ 唱歌རེད། བོད་སྐད་ཟེར། བོད་ལ་ཟེར། ཨོ་རེད་རེད་རེད། བོད་ལ་ཡག་པོ་བྱས། ད་ནི་ཤེས་བྱ་མེད་གོ་དེ་ཀོ། དངོས་གནས། གལ་ཡོད་མ་རེད། ཐད་ཀར་བླངས་ཤོག་ད། ཐད་ཀར་བླངས་དང་འདྲ་དེ་ཡོད་རེད། གླུ་ཐུང་ཐུང་ཅིག་བླངས་ན་འདྲ་དེ་ཡོད་རེད་བ། ཨོ་ལེ། ཁྱེད་འདི་འདར་དབྱངས་སྒང་ནས་རྒྱག་གོ། 没有抖音吗？ ཡོད། དེ་ནས། ང་རྒྱག་མི། རྒྱག་མི་དགོས། ཨོ་རྒྱག་མི་དགོས་ཟེར་ཡ་ཡ་ཡ། ཡ་དེ་འདྲ་ཟེར་རྒྱ་སྐད་ལས་ཚོ་རྒྱག་དགོས་འདུག 户外娱乐直播ཨོ་ལེ་ད་དེ་འདྲ་ཅིག་མང་པོ་ཅིག་རྒྱག་རོགས་གྱིས། ཡ། དེ་ནས་འདི་ཧྲ། ཧྲ་ཟེར་ད་ད་ངས་གཞས་ཁོང་གི་ཅིག་ལེན་ཡོང་ཟེར་གཞས་དེ་དགོས་གི་བོད་སྐད་ཡག་པོ་ཅིག་བཏང་ཡོང་གི་ཡིན་ཟེར་ཡ། གི་ཡོང་མ་རེད་ཨ་ངོ་ཚ་ཡོང་དེ། ད་ཡིན་པ་ཟིག་བྲིས་ད། ཡ་དང་པོ་གླུ་ཁིར་ཟིག་མི་བླངས་ཤོག་གླུ་གཅིག་གཅིག་མ་གཏོགས་དགོས་གི་མ་རེད་བ། གླུ་གཅིག་གིས་མི་མང་པོ་ཅིག་ཡོང་འཕྲོག་ཐུབ་རེད། ཁྱེད་རོགས་པ་ཚང་མ་གི་དེ་ནས་སྒུག་ནས་འདུག་དགའ་བསུ་ཅན་གཅིག་དེ་ད། གྲ་སྒྲིག་ཚར་སོང་། གྲ་སྒྲིག་ཚར་སོང་། དེ་ཚིག་ཨེ་ཤི་ཚིག་ལྟ་དགོས་ན་ཡང་འགྲིག་གི་རེད། ཚིག་ལྟ་དགོས། ཚིག་གླུ་ཚིག་ལྟ་དགོས། ལྟ་དགོས། གླུ་ཚིག་ཁྱེད་གླུ་ག་རེ་ནས་ཡིན་པ། བོད་བླང་དགོས་རེད་རྒྱ་གར་བླང་། ག་རེ་བླངས་ན་ཆོག་ཁྱད་པར་མེད། ཁྱོད་ག་རེ་ལེན་ཤེས། བོད་ལ་ཡིན་ན། ཨོ་དེ་ནས་ཡིན། ངས་གཅིག་ལྟ་རེད་ཁ་པར་འདུག་ཁ་པར་ལྟ་དགོས། ཨོ་གལ་ཡོད་མ་རེད། ཁ་པར་ལྟ་ཆོག་གི་རེད། ཁ་པར་ལྟ་དགོས་རེད་མ་གཏོགས་དེ་ཚིག་ཚང་མ་བློ་ལེན་ཐུབ་མཁན་ཡོད་མི་འདུག་བ་ད་ད་ལ། ཡ་ཁོང་གི་ཚིག་ཅིག་ལྟ་དགོས་ཟེར། ང་ཚོ་འདི་ནས་ཏོག་ཙམ་སྒུག་རེད། 户外娱乐直播ཟེར་ཅིག་རྒྱག་རོགས་གྱིས་ཆ་ཚང་གི་ཨོ་ལེ། 户外娱乐直播正能量娱乐答题ཟེར་ན་ཅིག་རྒྱབ་དང་། གྲ་སྒྲིག་ཚར་སོང་། ངས་གླུ་ཉོ་མི་ཤེས་ཡ། གླུ་ཨེ། གླུ་ཨོ་གླུ་མང་པོ་ཁོང་གླུ་ལེན་འདོད་ཡོད་རེད་ཡ། ཅིག་ད་འདོན་གི་ཅིག་ཐུང་ཐུང་མི་ཅིག་གླུ་ནམ་རྒྱུན་འདོན་འདུག་ཡོད་ར། བཏང་ཚར་ཅིག་འདོན་ཤེས་གི་ར། ཨོ་ལེ། 问脑筋急转弯，想回答的朋友们可以过来现场啊。 འདི་ཡིན་ད། ཨོ་འགྲིག་གི་རེད་འགྲིག་གི་རེད། ཡ་ཁོང་གི་དེ་གླུ་བོད་གླུ་ཤ་ཚ་པོ་ཅིག་ལེན་ཡོང་གི་ཡིན་ཟེར། ཡ་གི། ཐད་ཀར་ལེན་ཡོང་གི་རེད་བ། ཡ་ཡ་ཡ་ཐད་ཀར་ལེན་ཡོང་གི་ཟེར། ཁོང་དེ་མདའ་དབྱངས་དེ་སྒང་ལ་བཞག་མི་དགོས་ཟེར་ད་ལྟ། འོ་ལེ། ཡ། སེམས་ལྷོད་ལྷོད་ཅིག་གནད་འགག་སྣེ་གཅིག་ཡོད་མ་རེད། ཚང་མ་མི་རེད་བ། འོ་ལེ། ད་ངས་དྲ་མ་ཡི་ལག་པ་ལག་ཤི་མོ། ཨོ་ཅི་སྐྱོན་མ་རེད། ཅི་སྐྱོན་མ་རེད། ཐད་ཀར་བླངས་ཤོག་དང་འདྲ་ཡི་ཡོད། འཇིགས་ཆུང་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ལ། རྒྱ་མཚོ་ལ་ནི་བ་གཅིག་གར་ཁང་ལྡིང་། གསེར་ཁྲི་པདྨའི་སྟེང་ལ་འོ་ནམ་མཁའི་ལྷ་མོ་ཞིག་ཡ། གླུ་དཔེ་ཡག་པོ་བླངས་སོང་། དེ་ངོ་ཚ་ན་བྱེད་དགོས་མི་འདུག་སྐད་ཡག་པོ་འདུག་ཨ་ཡོ་སྐད་ཡག་པོ་འདུག་ཚ་དེ་ངོ་ཅི་ཚ་དགོས་རེད། ག་རེ་ཟེར། རྒན་ཁོང་གིས་ཡང་བསྐྱར་ཅིག་བླངས་ན་འགྲིག་རེད་བ་ལ། ཡང་བསྐྱར་ད་དུང་སྐད་ཡག་པོ་འདུག་བ། ཡང་བསྐྱར་ད་དུང་ཅིག་བླངས་ན་འགྲིག་རེད་བ། གཅིག་ལེན་ཤེས་གཅིག་ལས་སླ་བོ་རེད་བ། གླུ་གཅིག་སོ་སི་ཁོང་ག་ལེན་ཤེས་རེད་བ། གཅིག་བླངས་དང་ངི་ནས་ཐུང་ཐུང་གཅིག་བླངས་དང་ཐུང་ཐུང་གཅིག་འདི་ཙམ་ཐུང་ཐུང་གཅིག་ཚིག་ཐུང་ཐུང་འོ་ལེ། ཅིག་ཁོང་མང་པོ་ལེན་གི་འདུག་བ། གླུ་ནམ་རྒྱུན་སྤྲ་མོ་ལེན་གི་ཡོད་དང་ངི་ནས། ཡག་གི། ད་ཡིན། ད་མི་དྲན་ག་མི་དྲན་ག་ཨེ། དངོས་གནས་དྲན་གི་མི་འདུག་ལེ། ཡ་དྲན་གི་མི་འདུག་ཟེར། ཡ་ཡ་ཡ་དེ་དྲན་གི་མི་འདུག་ཟེར། ཁོང་གིས་དྲན་གི་མི་འདུག་ཟེར་ཚར་ན་དེ་ནས་ག་འདྲ་བྱེད། ཏོག་ཙམ་བསམ་བློ་བཏང་ན་འགྲིག་རོ། སྐར་མ་2་ཙམ་དེ་ཁ་པར་ནང་བལྟས་ན་འགྲིག་ར། ཁྱེད་ཚིག་ལྟ་གི་མི་འདུག་བ། ཚིག་མ་བལྟས་ཚར་ནས་ནི་དེ་ལེན་དགོས་ན་དཀའ་ལས་ཁག་པོ་ཡོད་རེད་བ། ཁ་པར་ནང་ལོགས་བལྟས་ན་འགྲིག་གི་རེད། ཁ་པར་ནང་གཅིག་བལྟས་ནས་གཅིག་བཏང་དང་དངོས་གནས་དཔེ་ཡག་པོ་འདོན་ཤེས་ཀྱི་འདུག་བ། ཨོ་ལེ། ཁྱེད་རྣམ་པ་ཚོས་ལུས་སུ་直播ཟེར་གཅིག་རྒྱག་ཡ། དེ་ནས་ཧུ་ཨ་ཡུལ་ལ直播ཟེར་ནས་གཅིག་རྒྱབ་དང་། ཁོང་གིས་འདི་ནས་གླུ་ཅིག་ཉོ་ཡོང་གི་འདུག་གླུ་ཅིག་འཚོལ་ཡོང་གི་ཡིན་ཟེར། སྐད་ཡག་པོ་འདུག་ཟེར། སྐད་ཡག་པོ་ཡོད་ཡ། ཁོང་སྐད་གྲགས་རེད་དངོས་གནས། ཨོ་ད་གྲ་སྒྲིག་ཚར་སོང་འདུག་ཡ། ཁོང་རྣམ་པ་ཐལ་མོ་གནང་འགྲིག་གི་རེད། དེ་འདྲ་ཅིག་ཐལ་མོ། ཨོ་ལེ་ལས་སླ་བོ་རེད་འདུག་བ། ཨོ་ཡ། ད་ལྟ་དེ། ཨོ་ད་དེ་ཡིན་ན་ཡིན། ཁྱད་པར་མེད། ད་等一下。对。བྱམས་དང་སྙིང་རྗེ་ཅན་གྱི་པ་མ་ལོ་ལོ། དབང་མོ་སྒྲོལ་མ་དབང་ཆེན་དབང་པོ་མ་རྣམས། དབང་ཆེན་དབང་པོ་རྫོང་བ་ཐང་གཅིག་རེད། དབང་མོ་སྒྲོལ་མ་སྤྱིར་དུ་ཚེར་གཅིག་རེད། དབང་ཆེན་དབང་པོ་རྫོང་བ་ཐང་གཅིག་རེད། སྐྱིད་སྡུག་ཚེ་གཅིག་རེད། ད་ལྟ་ཅང་། ཨོ། ད་དཔེ་མི་སྲིད་པ་ཡག་པོ་བླངས་སོང་། རྒན་འདི་ལག་རྟགས་ཆུང་ཆུང་ཅིག་རེད་འདུག་ཟེར། ཨོ་ཡ། སྐུ་ཚེ་དང་། ཡ། ཁོང་ཡིན་ཡ། ཡ། ད་ང་ཚོ་ཡང་འདི་ནས་འགྲོ། ཧུ་ཨ་ཡུལ་ལོ་直播ཟེར་ནས་ཅིག་རྒྱག་རོགས་གྱིས་ཚང་མས། 正能量户外娱乐答题，问脑筋急转弯，想回答的朋友们可以过来现场。 ཡ། ད་ངས་འདི་ནས་ཡ། ཚ་ཚབ་ཅན་གྱི་ཅན་ད་ཁོང་རྣམ་པ་ཚོ་ངས་འདི་ནས་ཨ་ས་ཁོང་ཨེ། ཡ། ད་ང་ཚོ་འདི་ནས་ཡར་ཅན་འགྲོ། ཚང་མས་ཐད་གཏོང་དུ་ཇུས་འགོད་རེ་རེ་གནང་རོགས་གྱིས་དང་། མི་རེ་རེ་ཇུས་འགོད་རེ་རེ་སླེབས་དང་། ང་ཚོའི་ཐད་གཏོང་དེ་ཉི་མ་མང་པོ་རིང་ལ་བཟོ་ཐུབ་མ་སོང་བ། ཨ་ནི་ཡང་མི་མང་པོ་གི་ཧ་གོ་གི་མི་འདུག་བ། དེ་ཡིན་དུས་ཚང་མས་ཡར་མར་བརྡ་ཅིག་གནང་དང་། བརྡ་ཅིག་ཡ་ཡ་ཡ། དེ་ནི་གཉིས་བྲོས་ཚར་ཏེ་དངོས་གནས་ཡ། ཡ་དེ་ནི་ཕར་ཅིག་འགྲོ་དང་ཚ་པོ་འདྲ་ད་སྤྱི་བཏང་རེད་ན། ཧ་ལོ། ཡ། ཧ་ལོ། ཡ། ཡ་འདི་ནས་ཕར་ཅིག་འགྲོ། ཡ། ཁོང་གཉིས། ཡ། དྲན་འགྲོ་ད་དངོས་གནས། ཡ། བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། རྒན་ཕ་ཡུལ་ག་ནས་རེད། ང་ཕ་ཡུལ་འཇོ་མདའ་ནས། ལགས་སོ་ལགས་སོ། རྒན་ལས་ཀ་ག་རེ་ལས་ནི། ད་དུང་སློབ་གྲྭ་འགྲོ་འདུག་གོ། ཨོ་རེད་རེད་རེད། 什么专业？ 交通运输。 ཨོ་ཡ། རྒྱ་སྐད་ལས་སུ་རྒྱག་གི་འདུག་ངེད་གཉིས། ཨོ་ལེ། དེ་ནས་ཨ་ལ། ཡ་ཡ། ཅི་པ་ཡིན། ལགས་སོ་ལགས་སོ། དེ་ནས་ད་ལྟ་སློབ་གྲྭ་རེད་བ། སློབ་གྲྭ་རེད། ཨོ་ལགས་སོ་ལགས་སོ། ཡ་ཡ། ཁོང་ད་ལྟ་སློབ་གྲྭ་ཡིན་ཟེར། ཁྱོད་དེ་ནས་ཕུགས་བསམ་ཅི་ཡོད། ད་ཕུགས་བསམ་ད་མ་འོངས་པ་ད་ངོ་གི་ད་བཟའ་བ་ལས་ཀ་ཡག་པོ་མ་བྱས་དེ་ནས་ཕ་ཡུལ་ལ་དེ་འཛུགས་སྐྲུན་ཡག་པོ་མ་རེད། དེ་ཡི་གི་དེ་ནས་རེ་བ་དང་དེ་ནས་སོང་ཚོ་དེ་ནས་འོ། ལགས་སོ་ལགས་སོ། ཨོ་ཡ། ཁོང་དངོས་གནས་དཔེ་རེ་བ་ཡག་པོ་འདུག་བ། གླུ་གཅིག་བླངས་ན་འགྲིག་གི་རེད། གླུ་ལེན་ཤེས་མ། དངོས་གནས། གླུ་བླངས་ལེན་ཤེས་གི་མ་རེད། ཅ་ལ། སྐད་ཡག་པོ་མ་རེད། སྐད། ལགས་སོ་ལགས་སོ། ཡ་ཡ། དེ་ནས་སྐུ་ཚེ་རིང་ཨ་རྒན། ཨོ་ཡ། འདི་ལག་རྟགས་ཆུང་ཆུང་རེད་འདུག་སྐུ་ཚེ་རིང་ཨ། ཨོ་ཡ། འདི་ནས་ཡར་ཅིག་འགྲོ་ང་ཚོ། ཡ་རྒན། ཡ་རྒྱབ་ལོགས་ལ་ཕར་ཅིག་འགྲོ། 户外娱乐直播ཟེར་ཅིག་རྒྱབ་དང་། ཚང་མས་ཨོ་ལེ། ཡ། ཧ་ལོ། ཡ། ཡ་གས་ཡོད་མ་རེད་ཡ། ཡ་དྲན་འགྲོ་ད། ཁོང་རྣམ་པ་ཚོ་ལྕང་མ་སྤར་ནས་སྐྱིད་པོ་ཅིག་བལྟས་དང་། དངོས་གནས་ལྟད་མོ་དགའ་པོ་ཅིག་ཨ་ལ། བཀྲ་ཤིས་བདེ་ལེགས། ཨོ་ལ། དེ་ནས་ཡ། ཨ་ལ། དེ་ནས། དེ་ནས། དེ་ང་དང་པོ་འདི་ནས་དྲི་བ་ཅིག་འདྲི་ཡིན། དེ་ནས་བཀའ་ལན་རྒྱག་ཡོང་ཨ་རེད། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། ཁོང་། ང་འདི་ན་ཡིན་ཟེར་གི། ཨོ་ཡ། ཁོང་དངོས་གནས་གྱོན་ཆས་ཡག་པོ་བྱུང་འདུག་ཡ། 户外娱乐直播ཟེར་ཅིག་རྒྱག་དང་། ཡ། ཡ་བཀྲ་ཤིས་བདེ་ལེགས། ཅི་ཟེར། ཡ་ཁོང་ཡིན་ཟེར། ཡ། ཡ། དྲན་འགྲོ་ད་དངོས་གནས། ཨ་འདི་སྐད་ཟེར་ན་ཨ་འདི་སྐད་ཟེར། ཧ་ལོ་མི། 你好，方便吗？ ཡ། ག་རེ་ཟེར་ཁོང་། ཡ་ཁོང་འདི་ན་ཚ་དེ་འདྲའི་ཤི་ཤོག་ད། རོགས་པ་ཤ་ཚ་མོ་ད། ཡ་བཀྲ་ཤིས་བདེ་ལེགས་རྒན། ཡ། ངུ་ར་ལ་ཀྱི་ད་ངས་སུ་ཀ་འདུག་བ་དེ་སུ་ད་ཁྱེད་རང་། ཁྱེད་ལ་མི་ཚེ་ད་ཡིད་ཐོ་བ་གི་ལེ། ང་ཨེ། ཁྱོད་ཟེར་མི་ཚེ་ང་ཅི་རེད་ད། ཁྱོད་ཅི་ཟེར་མི་ཚེ་རིང་གི། ཁོ་ཡི་སྐུ་ཚེ་རིང་ཨ། ཨོ་ཡ། ཡ་ཧ་ལོ། ཡ་ཡ། དྲན་འགྲོ་ད། ཧ་ལོ། 听不懂。 听不懂。你是哪里人？ 丹巴的。 丹巴的。哦，你是丹巴的，没事没事，简简单单。不用不用。 没事没事，是吧？你在这做什么的？ 不是，我来玩的。 玩的。哦，那你平时有什么工作吗？ 当护士。 当护士。 对。 哦，你上过学吗？ 你上过上过，我有事我有事，可以先走吗？ 我给你问一个问题，可以吗？ 可以可以。 脑筋急转弯。 哦，不要不要。 真的？ 真的不。 不是，试一下可以吗？ 啊，试一下嘛，试一下嘛。 试一下。 简单一点嘛。 什么医生？ ཨོ་ལེ། ཡ། ད་འདི་ནས་ཡ་ཁོང་ཡིན་ཟེར། ང་མེད་ལ། དངོས་གནས། ཡ། ཧ་ལོ། ཡ། དེ་ཧ་ལོ། ཡ། ཡ། ག་ཡི་ད་ལེ་གེ། ག་ལེ་ཨ། ཡ། ཇོན་འདི་ད་ཁོང་སོང་ཚར་དེ་འདི་ནས་མ། ད་འདི་ནས་ང་ཚོ་སྐོར་བ་ཅིག་རྒྱག་འདི་ནས་སྐོར་བ་ཡག་པོ་ཅིག་རྒྱག་ཡ། ཚང་མས་ཇུས་འགོད་རེ་རེ་གནང་རོགས་གྱིས། ད་ཐད་གཏོང་དུ་ཇུས་འགོད་རེ་རེ་གནང་ད། ཐད་གཏོང་དུ་ཇུས་འགོད་རེ་རེ་གནང་། འདི་འདྲ་བྱས། ཐད་གཏོང་ནང་ལོགས་ནས་གཟིགས་གཟིགས་གནང་མཁན་ཆ་ཚང་དེ་གི་འདི་སྙིང་དམར་དེ་འདི་འདྲས་ཅིག་ལབ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་ལབ་ནས་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ད། ཕྱི་ལོགས་ནས་མི་མང་པོ་ཅིག་གཟིགས་གཟིགས་གནང་འདུག་ཨ། ཆ་ཚང་དེ་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ད། ཨོ་ལེ། ཧའི། བཀྲ་ཤིས་བདེ་ལེགས་ཡ། བདེ་ལེགས། བཀྲ་ཤིས་བདེ་ལེགས། དངོས་གནས། ཨོ་དེ། སྟབས་བདེ་བོ་ཡ། ཅི་ཟེར་མི་ཤེས་དོ། ལགས་སོ་ལགས་སོ། སྐུ་ཚེ་རིང་། ཨོ་ཡ། ཡ་ལོ་ལོ་ལོ། ད་འདི་ནི། ཡ། རེད་མ་མྱོང་ལ་མི་འདུག་ཧ་ལོ། ཡ། བཀྲ་ཤིས་བདེ་ལེགས་རྒན། འདི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལེ། རྒན་ལགས་ལས་ཀ་ག་རེ་བྱེད་ནི། ལས་ཀ་ལས་མེད། ལས་ཀ་ཅང་ལས་མེད། ལས་ཀ་ཅང་ལས་མེད། ཕ་ཡུལ་ག་ནས་རེད། ཕ་ཡུལ་རྫ་ཆུ་ཁ་རེད། ཕ་ཡུལ་རྫ་ཆུ་ཁ། ལགས་སོ་ལགས་སོ། འདི་གླུ་ལེན་ཤེས། གླུ་ལེན་མི་ཤེས། དངོས་གནས། གླུ་ལེན་མི་ཤེས། དེ་ཁྱེད་ནམ་རྒྱུན་ལས་ཀ་ག་རེ་ལས་ནི་ཡིན་ཟེར། ནམ་རྒྱུན་ལས་ཀ་ལས་མེད། ལས་ཀ་ཅི་ཡང་མེད། མེད། ཕེབས་ནས་ཡོད། སློབ་གྲྭར་འགྲོ་མྱོང་ཡོད། ཡོད། ཡོད། སློབ་ཆེན། སློབ་ཆུང་། སློབ་ཆུང་། སློབ་ཆུང་མ་གཏོགས་འགྲོ་མྱོང་མེད་ལེ། མེད། དེ་ནས་ད་ལྟ་འདི་ན་ཁྲིན་ཏུའུ་ཅི་ཡིན། ལས་ཀ་ལས་ནས་ཡོང་ནི། ལས་ཀ་ཅི་ལས། ལས་ཀ་ཡོད་ཟེར། དེ་ཡང་ཞོག་ངའི་ཡིན་ན། ཡང་ཞོག་ངའི་ཡིན་ན་ལས་ཀ་ཉིན་མེད། ཨོ་ད་ལས་ཀ་ཅི་ལས་དགོས། ད་རུང་མི་ཤེས། ད་རུང་མི་ཤེས། ཨོ་ལགས་སོ་ལགས་སོ། ཁྱེད་སྒྱུ་རྩལ་ཅི་ཡོད། སྒྱུ་རྩལ་ཡོད་ན་ལས་ཀ་མང་པོ་ཡོད་རེད་བ། སྒྱུ་རྩལ་ཅང་མེད། དངོས་གནས། སྒྱུ་རྩལ་ཅང་མེད། བྲོ་འཁྲབ་ཤེས། མི་ཤེས། མི་ཤེས། གླུ་ལེན་ཤེས། མི་ཤེས། གཞས་བཏང་ཤེས། དངོས་གནས། མི་ཤེས། བཏང་མི་ཤེས། དེ་ནས་རྒན་ཁྱེད་ཅི་ཤེས། ག་རེ་ཤེས། ཁྱོད་ཁྱད་ཆོས་ཅི་ཡོད། ཁྱད་ཆོས་ཅང་མེད། མེད། ཁྱེད་དགའ་ཕྱོགས་ཅི་ཡིན། དགའ་ཕྱོགས། ད་ཐད་གཏོང་རྒྱུན་པ། ཨ་ལ། ཐད་གཏོང་རྒྱུན། ཨོ་ལགས་སོ་ལགས་སོ། ད་ག་རེ་ཟེར་གི་རེད། ཁྱེད་ཁོང་འདྲ་ཡིན་ན་ད་ད་ལྟ་ལས་ཀ་ཅི་མེད་ཟེར། དམིགས་བསལ་ལས་ཀ་ཅི་མེད་ཟེར། ད་ལས་ཀ་འགོ་བརྩམ་དགོས་རེད་བ། ཨོ་ལས་ཀ་འགོ་བརྩམ་དགོས་གི་ཡིན་ཟེར། ཨ་ནི་གླུ་ཡག་པོ་ཅིག་ཐུང་ཐུང་ཅིག་བཏང་ན་འགྲིག་རེད་བ། གླུ་མི་ཤེས། བུ་མ་རེད་གླུ་རེད། གླུ་མ་ཤེས་ན་བུ་མེད་ཟེར་གི་རེད་བ། འདི་ཙམ་ཤེས། མི་ཤེས། དེ་ཙམ། གླུ་མི་ཤེས། དེ་ཙམ་ཤེས། ཡ། དེ་ནི་མི་ཤེས་ལེ། མི་ཤེས། ཡ། ཁོང་གླུ་ལེན་མི་ཤེས་ཟེར་གི་འདུག་གཏམ་དཔེ་ཅིག་གསུངས་ཤིག་གཏམ་རྒྱུད་དེ་གཏམ་དཔེ། ཨོ་ལེ། མི་ཤེས། གཏམ་དཔེ་མི་ཤེས། མི་ཤེས། 那你是这儿来这干啥的？ 我来是看票的。 རྒྱ་སྐད་དེ་ཙམ་ཡ་ཡ་སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཨ། ཨོ་ཡ་སྐུ་ཚེ་རིང་། ཡ་ད་འདི་ནས་ཅིག་འགྲོ་ཨ། ང་ཚོ་འདི་ནས། ཡ་ཡ་ཡ། ཕ་རྒྱ་ལོ་ཅན་འགྲོ་འདི་ནས་ཕ། ཡ་ཡ་ཡ་གཟུགས་རིང་པོ་དང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྟབས་བདེ་བོ་བྲིས་ན་འགྲིག་གི་རེད་བ། འགྲིག་གི་རེད། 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 རྒྱ་སྐད་ཨེ་ཤེས། རྒྱ་སྐད་ཆེ་མི་ཤེས་དྲ་མ། རྒྱ་སྐད་མི་ཤེས། རྒྱ་སྐད་ལས་ཚ་རྒྱག་དགོས་འདུག་ང་ཚོ་ཐད་གཏོང་ནང་དེ་གས་ཡོད་མ་ར། ད་རྒྱ་སྐད་ཟེར་ཉི་མ་ཡང་ཀྲུང་གོ་སྐད་ཟེར་གི་འདུག་བ་ད། ཡ། སྟབས་བདེ་མོ་མ་ཐིག་གོ། སྟབས་བདེ་བོ་མེད། 你是做什么的？ རྒྱ་སྐད་གོ་གོ་ལ་མ་ཡིན། རྒྱ་སྐད་གང་ཨ། བས་བོད་སྐད་ལབ་དང་གནད་འགག་ཡོད་མ། 户外娱乐直播 ཟེར་ཅེས་རྒྱ་དང་ཚང་མས 户外娱乐直播 ཟེར། ང་ཚོ་ཐད་གཏོང་བཀག་འགྲོ་གི་འདུག 户外娱乐直播། ཐད་གཏོང་ནང་ཡོད་མཁན་ཚང་མ་དེ 户外娱乐直播 ཟེར། ལམ་རིང་པོ་འགྲོ་དགོས་ཟེར་ཏེ་ཚང་མས་དེ་འདྲ་ཅིག་མང་པོ་ཅིག་རྒྱག་རོགས་ཅིག་མ་གཏོགས་བཀག་འགྲོ་གི་འདུག་ཡ་གི། དེ་ནས་ཁྱེད་ལས་ཀ་ག་རེ་བྱེད་ཉེ། ལས་ཀ་བྱེད་མེད་ཁ་རོ་ཁ་རོ་ཆང་། ལགས་སོ་ལགས། ཡ། གཞས་དཀར་པོ་ཅིག་བཏང་ན་འགྲིག་གི་རེད་བ། གཞས་གཏོང་ཤེས་མ། གླུ་ལེན་ཤེས། གླུ་དྲ་མ་ལེན་ཤེས་མ། ཅིག་ཏུ་བཏང་དང་གཟུགས་རིང་པོ་འདུག་བ་གི། གཟུགས་རིང་པོ་འདུག་ངས་ནི་བཏང་ཅིག་འདོན་ཤེས་ཅིག་བཏང་དང་། གླུ་ཆུང་ཆུང་མ། ཨོ་ཆུང་ཆུང་མ། ཆུང་ཆུང་མ་ལེན། གང་གང་ཐོག་ལོ། ལ་ཀར་ངས་བཟང་ཡོད་སྐད་པོ་ངས་བཟང་ཡོད། སེམས་ལྷོད་ལྷོད་འདྲ་མ་བྱེད་ད་གི། ཡ་ཡ་ཡ། ཨོ་ཡ། གླུ་ག་རེ་བཏང་ན་འགྲིག་གི་རེད། ང་ལ་ཚོ་དེ་རང་འཛོམས་བྱུང་ལོ། དེ་འདྲའི་དགའ་བ་ལ་ལ་ཡོད། ཡང་ཞིང་རྒྱ་ཆེ་ན་ད། དྲ་མ་འདོན་ཤེས་སོང་མ་རེད་ཐུང་ཐུང་། དངོས་གནས། ལ། དེ་མ་གཏོགས་འདོན་ཤེས་མི་གདའ་ལེ། དེ་མ་གཏོགས་འདོན་ཤེས་མི་གདའ། རྩེད་མོ་ལ་གན། ཨོའི་སྐུ་ཚེ་རིང་ཨ། དཔེ་ཡག་པོ་འདོན་ཤེས་ཀྱི་འདུག་གན། ཡ་འདི་ལ་ད་ཆུང་ཆུང་ཅིག་རེད་ཤག་ཨོའི་སྐུ་ཚེ་རིང་ཨ། ཨོ་ཡ། ད་འདི་ནས་ཅིག་འགྲོ་དགོས་འདུག་ཡང་། ཡ་འདི་ན་ཚ་པོ་ད་དངོས་གནས་དྲང་། ཨ་ལ། བུ་ཚུགས་པའི་ཇ་མངར་མོ་ཐག་ཉེ་འདུག་བ་འདི་འདི་ནི། ཇ་མངར་མོ་ཨེ་ལ། སྟབས་བདེ་བོ་ཡོད། འདི་ནི་ཕི་ལ་ཡག་པོ་བྱུང་འདུག་འདི་གཟི་དེ་བཙོང་ཡག་རེད་ལ། བཙོང་ཡག་མ་རེད་ད་ག་སེ་བཙོང་ཡག་རེད་ད། བཙོང་ཡག་མ་རེད། བཙོང་ཡག་མ་རེད། དེ་བཙོང་ཡག་མེད་ནི་དེ་ཅི་རེད། དེ་ཅི་རེད། དེ་装饰 རེད་བ། བུ་མོ་གི་འདི་འདྲ་ཞིག་ཁ་དམར་པོ་བྱུག་པ་དང་ང་ཚོ་འདི་བཏགས་པ་དང་དཀར་པོ་གོན་པ་དམར་པོ་གོན་པ་རྒྱུ་མཚན་ཆགས་རེད། མི་ནག་ཡིན་ན་འདི་ཟ་གི་ན་ཕན་གི་མ་རེད། འདི་ཟ་གི་མ་རེད། ཅི་ཕན་མ་རེད། ད་ག་སེ་装饰 རེད་བ་ད། དེ་ནི་འདི་བཙོང་ན་འགྲིག་གི་རེད་བ། བཙོང་གི་མ་རེད། དངོས་གནས། དངོས་གནས་ང་བཏགས་དེ་རེད་བ། བཏགས་དེ་བཏགས་པ་བཏགས་དེ་རེད་བ། ད་ག་སེ་རྒྱན་ཆ་བཟོ་ར་རེད་བ། ལགས་སོ་ལགས། དེ་ཅི་འདི་ཆས་དེ་བཏགས་པ་དེ་འདྲ་བྱུང་དེ་ཡོད་རེད་བ། མི་ཚེ་ང་བོད་དེ་བོད་ཆས་མ་གཏོགས་འགྲིག་མ་མྱོང་། ཨོ། འགྲིག་མེད། རྒན་ལགས་ཕ་ཡུལ་ག་ནས་རེད། ལྷ་ས་རེད། ལྷ་ས་ག་ཏུག་དེ་ག་རེད། ཁྲི་དེ་ག་འདམ་གཞུང་ཟེར་མ་ལབ་ཟེར་དེ་རེད། འདམ་གཞུང་དང་ལྷ་སའི་བར་རུ་དེ་རེད། ཨོ་འདམ་གཞུང་ལྷ་ས་གཉིས་བར་ལོགས་དེ་རེད་བ། རེད། ད་དེ་འདྲ་ཟེར་ད་ཧ་གོ་གི་ད། དངོས་གནས་ཧ་གོ་གི་ད་གི། དེ་རྒན་ལགས་འདི་ན་ཁྲི་འདིར་ཅན། ད་ག་སེ་སྐྱིད་སྐྱིད་དང་། ད་ག་སེ་ལྟད་མོ་ལྟ་ག་སླེབས་ཡོང་བ། ལྟད་མོ་ལྟ་ག་རེ་ར་ཡོང་བ་ད་རེད། ལས་ཀ་ག་རེ་བྱེད་ཉེ་ཡིན་པ། ལས་ཀ་བྱེད་མེད། ལས་ཀ་མེད། ད་བོར་བ་ད་ཇ་ཁང་ནང་འགྲོ་དེ་བསྡད་བཞག་རྒྱུ་རེད་ད། དེ་གང་ད་ཇ་མངར་མོ། གཞས་འཁྲབ་ས་ར་ལྟ་ག་འགྲོ་དེ་འདི་འདྲ་འདི་འདྲ་རེད། གཞས་འཁྲབ་ས་གཞས་འཁྲབ་ཤེས། ད་འཁྲབ་ཤེས་མེད་ད་བོ་ཆགས་རོ། དངོས་གནས། བོ་ཆགས་ནི་གལ་ཡོད་མ་ར། གཞས་འཁྲབ་ཤེས་གི་རེད་བ། མ་བོ་ཆགས་དུས་རྐང་པ་ཚིགས་ཁུག་རེད། ཚིགས་ཁུག་ན་ཞེ་དྲག་འཁྲབ་ཤེས་གི་མ་རེད། དངོས་གནས། དགོངས་པ་རེད་ད། གཞས་བཏང་ཤེས། གཞས་བཏང་ཤེས། བཏང་མི་ཤེས། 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 གཞས་བཏང་ཤེས་མ་རེད་བ། ད་ལྟ་དེ་དགུང་ལོ་ག་ཚོད་རེད་ཆེ། 68རེད། 68། ད་ཁོང་དགུང་ལོ་ཆེན་པོ་རེད་འདུག་བ། 户外娱乐直播 ཟེར་ཅིག་རྒྱབ་དང་ཚང་མས། 户外娱乐直播 ཟེར། ཨོ་ལེ། ལགས་སོ་ལགས་སོ། དེ་ནི་ད་སྔོན་ལས་ཀ་ག་རེ་ལས་མྱོང་། ང་ལས་ཀ་མ་རེད། འབྲོག་པ་རེད། དེ་གཡག་འཚོ་མྱོང་། ཨོ། གཡག་འཚོ་འགྲོ་གཡག་དང་ལུག་འཚོ་དེ་འདྲ་དེ་འདྲ་རེད་ད། ལགས་སོ་ལགས་སོ། དེ་གཡག་ལུག་འཚོ་འགྲོ་དུས་སྐྱིད་པོ་འདུག་ད་ནི་གྲོང་ཁྱེར་འདི་ཚོ་ནང་སྐྱིད་པོ་འདུག་ག་རེ་བྱེད་ཀྱི་འདུག་ད་ལོ་ཆུང་དུས་ད་འཚོ་བ་དང་གལ་ལ་དེ་ཡོད་མ་ར། འགན་ཡོད་མ་ར། ཕ་མ་ཡོད་དུས་སྐྱིད་པ་ཡོད་ར། ད་ཕ་མས་འགན་འཁུར་འགྲོ་ཡོད་ར། ད་ག་སོ་སོ་དེ་བ་རྒྱབ་བྱས་ན་འགྲིག་གི་ཡོད་ར། རེད། དེ་ད་ལྟ་སོ་སོ་མི་རྒན་པ་རེད། ད་ལྟ་སྤུ་གུ་གི་ལྟ་འགྲོ་ཡོད་ར། ད་སྤུ་གུ་རྐྱང་རྐྱང་ཕན་ཉེན་ག་བ་ཡོད་རེད། ཁུ་ལུ་དེ་རེད། རྒན་ཉེ་ཁོ་རང་ཁོ་རང་ཡང་གཅིག་འཚོ་བ་གཅིག་སྐྱེལ་དགོས་རེད་པ། དངོས་གནས། ད་དགོངས་པ་རེད། དེ་འདྲ་རེད། འོ་མི་སུ་དེ་འདྲ་ཟེར་གི་འདུག་ག་རང་སྤུ་གུ་ཆེན་པོ་ཡོད་རེད། སྤུ་གུ་ལས་ཀ་ཡོད་རེད། སྤུ་གུ་ལས་ཀ་ཡོད་རེད། དེ་སྤུ་གུ་ཁོ་རང་ཁོ་རང་ཡང་མི་འདྲ་འདྲ་གཅིག་འཚོ་བ་གཅིག་ཟ་དགོས་རེད་པ། དེ་འདྲ་དེ་འདྲ་རེད། ད་འདྲ་པོ་འདྲ་པོ་རེད། འདྲ་པོ་འདྲ་པོ་རེད། ད་དེ་འདྲ་དེ་འདྲ་རེད། ལགས་སོ་ལགས་སོ། ཨ་ཡ། རྒན་ལགས་འདིའི་མི་ཚེའི་ནང་ལོགས་ནས་ཆེས་ག་རེ་ཟེར་དགོས་རེད། ད་ལས་ཀ་གཟི་བརྗིད་ལྡན་དགོས་ཡ་དེ་འདྲ་གི་ཉམས་མྱོང་ང་ཚོ་ཚང་མ་ཡར་རྒྱས་འགྲོ་དགོས་ཟེར་ད་ག་རེ་རེད་ཅེས་མི་རྒན་པ་ཁ་ལ་ཉོན་ཟེར་གི་རེད་བ། དེ་མི་རྒན་པ་ཟེར་ཡ་དེ་ང་ཚོས་ཡང་ཅིག་ག་རེ་ཟེར་དགོས་རེད། ཉམས་མྱོང་ཆེན་པོ་ཅན་རེད་བ། དེ་ཡིན་དུས་ཡང་ང་ཚོ་གི་གཞོན་ནུ་མང་པོ་ཅིག་ཡར་སྣེ་ཁྲིད་བྱེད་ཐུབ་གི་རེད་བ། བྱེད་ཐུབ་གི་མ་རེད། མ་ད་མི་ལོ་ཆེན་པོ་བྱས་ཁོ་འཇོན་ཐང་དྲང་མོ་ཡོད་ན་སྣེ་ཁྲིད་བྱེད་ཐུབ་གི་རེད་བ། སོ་སོ་འཇོན་ཐང་ཞེ་དྲག་མེད་ན་སྣེ་ཁྲིད་ཞེ་དྲག་འཇོན་གི་མ་ད་སྡུག་ས་ན་ཁྲིད་འགྲོ་གི་རོ། འཇོན་ཐང་100%ཡོད་རེད། རེད་ཨ། མི་རེ་རེ་ལ་དེ་ཁྱད་ཆོས་རེ་ཡོད་རེད་བ། ལྷག་པར་དུ་བ་ལ་རྒན་ལགས་འདྲ་ཡིན་ན་ཅིག་འདྲ་གི་མི་འདུག་བ། དེ་ཡིན་དེ་100%ཡོད་རེད། དེ་ལས་ཀ་དེ་ཚོ་ཅིག་ག་རེ་ཟེར་གི་འཇོན་ཐང་ཡོད་མཁན་ཚོ་གི་དེ་ང་ཆེན་པོ་ཡིན་ཟེར་ལབ་གི་མ་རེད་བ། དེ་འདྲ་མ་རེད། ཨོ་ལེ། དེ་ནས་རྒན་ལགས་ཁོང་གི་ཉམས་མྱོང་མདོར་བསྡུས་ཀྱི་མི་ཚེ་ནང་ནས་ཅི་ག་རེ་ཟེར་དགོས་རེད་དེ། ཉམས་མྱོང་ག་འདྲ་ཟེར་དགོས་རེད། ད་ག་རེ་སྐོར་ནས་ཡིན་ན་ཆོག་གི་རེད། བསྡུས་པོ་འདྲ་བོ་ཅིག་ཞུས་ན་འགྲིག་རེད་བ། གསུངས་འགྲིག་རེད་བ། ད་ག་ནི་མི་ཚེ་ནང་ལ་གི་གི་དེ་འཇིགས་པ་ཤར་ཡ་ཡོད་མ་རེད། མི་ཟེར་ཡ་དེ་བླ་མ་དཀོན་མཆོག་ཟེར་ཡ་གཙོ་ནང་གི་གཙོ་རེད། དེ་མ་གཏོགས་གེ་གེ་ད་གང་ལྟར་ཡག་པོ་བྱེད་དགོས་རེད་བ། མི་ཟེར་ཡ་དེ། མི་ཡིན་ན་ཡག་པོ་བྱེད་དགོས་རེད་བ། མི་གི་མིའུ་རིན་ཆེན་ཟེར་ཡ་དེ་གི་འཇོན་ཐང་གཙོ་བོ་དེ་ཡག་པོ་བྱེད་ཡ་རེད་བ། གང་ག་ཁོ་དང་ང་དང་ཁོ་དང་ངོ་དང་ཟེར་ཡོད་མ་རེད། འཇིགས་པ་རེད་བ་ད། དེ་གཙོ་བོ་ར་རེད། འཆམ་པོ་ར་བྱུང་ན་དེ་སྐྱིད་ཤག་རེད། དེ་མ་གཏོགས་ཕེ་རག་འདྲ་ས་འདི་ར་ར་ས་དེ་ནི་ཞེ་ཉེ་སོར་ཅིག་ག་བ་ཞིག་ཡོད་ན་ཅིག་བསམ་གྱི་རུང་། སྐྱིད་ཤག་ཅིག་མི་སུ་ཅིག་གང་ག་གྲོགས་པོ་བྱེད་དེ་ནི་སྐྱིད་ཤག་རེད། དེ་ག་རེད། ཁེ་ཁེ་ཡོད་མ་འདི་འདྲ་འཁྲབ་རྒྱུ་རེད། ང་ནི་དེ་འདྲ་ར་བྱུང་། འཁྲབ་རྒྱུ་རང་རེད་བ། འཁྲབ་རྒྱུ་ཤག་ཅིག་བསྡད་རྒྱུ་རེད། དེ་འདྲ་དེ་འདྲ་རེད། འདི་འདྲ་ཞིག་འགྲོ་གི་ན་ཕལ་ཆེར་དགྲ་ཐུག་ངེས་ཡོད་མ་རེད་ད། ལགས་སོ་ལགས་སོ། ད་དེ་སྐྱིད་ཤོས་རེད་ད། དེ་འདྲ་དེ་འདྲ་རེད་ཆོག་རེད། ད་ཡང་ཁ་ཤས་ཀྱིས་ཅིག་ཕེ་ར་བྱ་ས་ན་འདི་ར་ཅན་ཅིག་མིན་འགྲོ་མིན་འགྲོ་ས་ལྟ་དགོས་གི་རུང་། ལགས་སོ། ང་ནི་ད་མི་ཚེ་ཁུར་དེ་འདྲ་མེད་ད། ལགས་སོ་ལགས་སོ། ཁུར་ག་ཚོད་འཁྲབ་ཐུབ་ཐུབ་འཁྲབ། སྐྱིད་ཤག་ཅིག་ཇ་ཁང་ནང་འགྲོ་ཞབས་ར་ར་འཁྲབ། དེ་འདྲ་དེ་འདྲ་རེད། དེ་མ་གཏོགས་ཉམས་མྱོང་གི་ཡག་ག་ཤོར་ཡ་མེད་ད། ལགས་སོ་ལགས་སོ། དེ་འདྲ་ཡིན། ཨ་ནི་མི་ཚེ་སྙིང་པོ་དེ་ག་རེ་ཡིན་ན་དེ་ཅིག་གསུང་རོགས། མི་ཚེ་སྙིང་པོ་དེ་ག་རེ་ངོས་འཛིན་གི་ཡོད་སྤོ་ལགས། མི་ཚེ་སྙིང་པོ། ཨོ་ལེ། མི་ཚེ་སྙིང་པོ་དེ་ཡིན་ཟེར་ཤེས་ཡ་མི་འདུག་ག་ནམ་ཞིག་ཤི་འགྲོ་གི་རེད་པ། ད་དེ་འདྲ་སྐྱིད་པོ་ར་བྱུང་ན་དེ་ཤི་འགྲོ་གི་རུང་། སྙིང་པོ་རྡོག་རྡོག་ཡིན་ཟེར་དེ་འདྲ་ཁུར་འགྲོ་ཡ་མེད་པ་ད། ངས་རྡོག་རྡོག་དེ་ང་ཅི་ཡོད་མ་རེད། ཨོ། ལགས་སོ་ལགས་སོ། ཨོ་ལེ། ད་དཔེ་མི་སྲིད་ཡག་པོ་གསུངས་ན་མཛད་སོང་། འདི་ཡིན་ན་ལྕགས་རིག་འཛིན་རྡོ་རྗེ་རེད། ལྕགས་རྒྱལ་པོ། ལྕགས་རིག་འཛིན་རྡོ་རྗེ། ཨོ་ལེ། ལྕགས་རིག་འཛིན་རྡོ་རྗེ་རེད། ལྕགས་རིག་འཛིན་རྡོ་རྗེ་ལ་ཁོ་བ་མེད་ན་མི་ཁོ་ལ་སུ་དེ་ཡོད་མ་རེད། ཨོ། དེ་མ་ད་ཁོ་ཡག་པོ་ཡོད་རེད། ཧོ་ཡ་ཀི་ཟེར་ཨ། ཨོ་ཡ། ཡ་ད་འདི་ནས་ཡ་ཅིག་འགྲོ། ཁོང་གི་ཚང་མ་ཤེས་གི་འདུག་བ། དངོས་གནས། མི་རྒན་པ་ཟེར་འདྲ་གི་མི་འདུག་བ། ཡ། ད་ང་ཚོ་འདི་ནས་ཡང་མི་བརྗེ་དགོས་འདུག་ཨ་ལ། སུ་སུ། ཁོང་དེ་ནས་ཕེབས་འགྲོ་ད་རྒན། དངོས་གནས་ད། ཡ་ད་ང་ཚོ་འདི་ནས་གསར་པ་འདྲ་ཡ། བཀྲ་ཤིས་བདེ་ལེགས། ཡ། རྒན་ཁོང་རྣམ་གཉིས་དེ་སྟབས་བདེ་བོ་ཡོད། 方便吗། རྒྱ་སྐད་ལས་སུ་རྒྱབ་ན་འགྲིག་གི་རེད་བ། ངས་ཚོང་ཁང་ནང་འགྲོ་དགོས། ཚོང་ཁང་ནང་འགྲོ་དགོས། དངོས་གནས་དུས་ཚོད་ཡོད། དུས་ཚོད་ཏོག་ཙམ་ཡོད། དུས་ཚོད་ཏོག་ཙམ་ཡོད། ཆུང་ཆུང་མ་ཡོད། ཡོད་ར། ཨོ་ལེ། གཞས་བཏང་ཤེས་གི། ངས་གཞས་བཏང་མི་ཤེས། བཏང་མི་ཤེས། དེ་ཁྱོད་ལས་ཀ་ག་རེ་བྱེད་ནི། ངས་ཧུ་ནན་ཚོང་ཁང་ཟིག་ཡོད། ཚོང་ཁང་། ཚོང་ཁང་ཅི་ཚོང་ཁང་རེད། བོད་ལྭ་གི་ཚོང་ཁང་། ཨོ་ལགས་སོ་ལགས་སོ། བོད་ལྭ་ཚོང་ཁང་ར། དེ་ཁྱེད་འདི་ག་རེ་ཟེར་གི་རེད། དེ་བོད་ལྭ་མ་གཏོགས་ཚོང་གཞན་དག་ཡོད་མ་རེད། བོད་ལྭ་མ་གཏོགས་ཚོང་གཞན་དག་མེད། ང་འདི་ཚོང་ཁང་འདི་ཤེས། ཆི་ཟེར་རེད། དུས་ཚོད་རིང་བོ་ཟིག་མིན། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཁྱེད་འདི་སློབ་གྲྭར་འགྲོ་མྱོང་ཡོད། སློབ་སྦྱོང་ཡེད་མྱོང་རེད། ང་སྔོན་མ་ལས་ཁང་ནང་ཡོད་རེད། རྒྱལ་ཁབ་ཀྱི་ལས་བྱེད་རེད། རྒྱལ་ཁབ་ལས་བྱེད་རེད་ཟེར། ཡ། ལས་ཀ་ག་རེ་ལས་ནི། དེ་རྒྱ་སྐད་ལས་རྒྱབ་འགྲིག་གི་རེད་བ། 户外娱乐直播ཟེར་ཅིག་རྒྱབ་དང་། ཚང་མས་户外娱乐直播ཟེར། ང་ཚོ་ཐད་གཏོང་དེ་བཀག་འགྲོ་འདུག་ཁྱོད་ཀྱི་རྒྱ་སྐད་ངང་ནས། ད་ལྟ་དེ་ནས་ཁྱེད་ད་ལྟ་བསྡད་ཡོད་རེད་བ། རྒྱལ་ཁབ། ལས་ཀ་ལས་ཡོད་དེ་གུད་དེ་འདྲ་བཟོ་ཁང་པ་རེད། འུ་ཚོ་ལས་ཀའི་ནང་མ་རེད། བུད་ཚར་རེད། རྒྱ་གི་ཟེར་ན་已经辞职了。 辞职了རེད། ཡ། དེ་ནས་为什么辞职呢། རྒྱ་སྐད་ལབ་ནི་ལབ་ཤོག་ད་གནད་འགག་ཡོད་མ་རེད། ང་ཚོ་དེ་རིང་རྒྱ་སྐད་ལས་རྒྱག་དགོས་འདུག 为什么辞职ཟེར་ནི། ཨོ་ལེ། 我觉得啊，ད་ངས་རྒྱ་ཡིག་གི་བཤད་སྟངས་རེད། 我觉得 ཁྱོད་འདི་ཟླ་ཡང་རྒྱག་དགོས་གང་། ཆུ་ཡིན། 抖音。 ཡོད་རེད། ཨོ་ཡ། 抖音ཁོང་བཅས་རྒྱག་དང་ཁ་ལེ། ཨོ་ཡ། ཚོང་ཁང་གི་རེད། ཚོང་ཁང་ཡིན་ན་ག་རེ་ཡིན་ན་ཁྱད་ཡོད་མ། འདི་ཡ་ཆོག་རེད་བ། ཆོག་རེད། ཡ་དེ་ཡ་དེ་རྒྱག་ཨོ་ཡ། ཁྱོད་རྒྱ་སྐད་ལབ་ནི་ལབ་ཤོག་ད་གནད་འགག་སྣེ་གཅིག་ཡོད་མ། 原因是什么？ 我觉得现在很多就是年龄比较小一点的人，就是在读书的人啊，我觉得大家可能读这么多年的书，接受我们国家的教育，就是好像就是出来了之后，毕业了之后，一定要找到一个国家的工作才算好。我觉得不是这样的。我觉得只要出了社会，做一些自己喜欢的事情，或者是自己擅长的事情，或者是做一些对社会有意义的事情的话，我觉得是最好的。དེ་ད་ང་གི་རེ་བ་ཟིག་ཡིན། ངས་བསམ་ན་ད་ཆི་ཟེར་འདྲ་འུ་ཚོ་ལོ་ཆུང་ཆུང་མི་མང་ཟིག་གི་སློབ་གྲྭ་ལོ་མང་བོ་ཡི་ཨེ་རེད། སློབ་གྲྭ་མང་བོ་འདོན་དེ་འཕྲོ་མཐར་ཕྱིན་ཚར་དུས་ཡིན་ནི་མིན་ན་རྒྱལ་ཁབ་གི་ལས་ཀ་ཟིག་རག་ན། ད་དེ་མྱི་ལྕགས་མོ་ཐུ་མོ་རེད་ཡག་པ་རེད་ཟེར་གི། ད་ངས་བསམ་ན་དེ་མོ་ཟིག་མིན་བསམ་གི། རང་གི་ལས་ཀ་ཅིག་ཐོན་ཡིན་ཟིག་དེ་འཕྲོ་ཅིག་སྤྱི་ཚོགས་ཐོག་ལ་ཕན་ཐོགས་ཡོད་ནི་ཟིག་ལས་ཀ་ལས་ན་ཡང་ལས་ཡིན་མིན་ན། རང་རང་ཅིག་སྤྱི་ཚོགས་ཐོག་ཕན་ཐོགས་ཅིག་ཟིག་ལས་ཀ་ཟིག་ལས་ན་ངས་བསམ་ན་ཆོག་གི་བསམ་གི། ཨོ་ལགས་སོ་ལགས་སོ། དེ་ནས་རྒན་ཁྱེད་ད་ལྟ་རྒྱལ་ཁབ་ལས་བྱེད་དེ་ལས་ཀ་ག་རེ་ལས་མཁན་རེད། སྔོན་མ་ཟིག་ནི། ཨོ་ལེ། སྔོན་མ་འདྲ་ན་ང་དེ་གློག་ལས་ཁང་ནང་རེད། ཨོ། གློག་ལས་ཁང་། རྒྱ་གི་ཟེར་ན་国家电网། ཨོ། ད་ཁོང་ཡིན་ན་རྒྱལ་ཁབ་ལས་བྱེད་དེ་འདྲ་ད་ལྕགས་ཕོ་རག་དེ་གི་ཚད་ལྡན་ཚོད་ཐེངས་རེད་འདུག་བ། 正式工རེད་བ། དེ་འདྲ་རེད་འདུག་ཟེར། དེ་ནས་ད་དེ་ན་མ་བསྡད་ཚུར་སླེབས་ཡོང་གི་ཡིན་ཟེར། དེ་འདྲ་ཕལ་ཆེར་ད་ལྟ་སྤྱི་ཚོགས་སྒང་ཁྱེད་རོགས་པ་དེ་འདྲ་ཡོད་རེད་དེ་འདྲ། དེ་མི་ལྕགས་མོ་ཉུང་རེད། ཆ་ཟིག་ད་འུ་ཚོ་ཉིན་མོ་ཟིག་གི་ད་ཅིག་ལས་ཀ་རག་ན་ཅིག་རྒྱ་གི་ཟེར་ན་保障ཡོད་འགྲོ། ད་ངས་བསམ་ན་ཡང་དེ་མོ་ཟིག་མ་རེད། ང་གི་འདྲ་མཚོན་ན་ང་གི་ཚོང་ལྕགས་མོ་དགའ། ཚོང་ལྕགས་མོ་དགའ་ནི་དེ་ཚོང་ཁང་ཟིག་འདི་ན་ཤེས་ཡོད། ཚོང་ཁང་ད་ཤེས་ཡི་བཟོ་བ་ཅིག་བསྒྲགས་ཟིན། ཨོ་ལགས་སོ། ཚོང་ཁང་ཟེར་ནས་ཟླ་བ་གཅིག་ཁ་ལག་ཅིག་རེད་བ། ཨོ་ལེ། ཡ་ཡ་ཡ། ད་ཁོང་དེ་འདྲ་ཅིག་ཡིན་ཟེར་ངོ་སྤྲོད་ཡག་པོ་མཛད་སོང་ཨ། ཡ། དེ་ང་ཚོ་འདི་ནས་ཕར་ཅིག་འགྲོ་གི་མ་ནས་འདི་ན་འདི་གསལ་པོ་འདྲ་འདུག་མི་འདུག་འདི་ནས་ཕར་ཅིག་ཁོམ་པ་ཡ་ཡོད། ཨོ་ཁོམ་པ་ཡོད། ཨོ་ཡ། ཡ། ཡ་དེ་འདི་ནས་ཕར་ཅིག་འགྲོ། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་སྤྱིར་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་ཤོག་ད། ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་ཡང་ནང་ལོགས་ལ་ཅིག་ཕེབས་ཤོག་ད་དངོས་གནས་དྲང་གནས། ཁྱེད་རྣམ་པ་ཚོ་སྤྱིར་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་ཤོག་ནང་ལོགས་ལ། ཨོ་ད་འདི་ན་རེད་དོ། ཡ། རིག་གི་མི་ད། མ། ད་ནི་ཁྱེད་རེད། ཁོང་རིག་གི་མི་ད་ཟེར་ཡ། ག་ན་ད། སི་སི། རྒྱལ། ཨོ་ཁོང་རྣམ་པ་ཚོ་འཛུགས་གི་ཅི་ནི་གཙོ་བོ་ད་ག་ཡ་དེ་ནི་གླུ་ཅིག་བླངས་ན་འགྲིག་གི་རེད་གི། ངས་གླུ་ཡག་པོ་འདོན་ཤེས་མ། དངོས་གནས་ཁྱེད་རོགས་པ་འདོན་ཤེས་ན་རེད། ཁོང་རོགས་པ་འདུག་བ། ཡག་པོ་འདོན་ཤེས་མ། དངོས་གནས་འདོན་ཤེས་མ་རེད། གླུ་འདོན་ཤེས་གི་མ་རེད་ཟེར། ཡ་ཡ་ཡ་དེ་ནི་ཁྱོད་ཉམས་མྱོང་ཅིག་གསུངས་དང་། རྒྱ་སྐད་བོད་སྐད་ཁྱད་པར་ཡོད་མ་རེད། ཨོ་དེ་རིང་སྐབས་སུ་ང་ཚོ་འདི་ཁྱད་པར་ཡོད་མ་རེད། ཨོ་ལེ། ད་ང་ཉམས་མྱོང་སེ་ལྕགས་མོ་ཟིག་ཅང་མེད། དེ་འཕྲོ་ངི་ཨ་མ་འདྲ་ཡིན་ན་ཚོང་གོ་ཉམས་མྱོང་ལྕགས་མོ་ཡོད་འདྲ། ཧུ་ན་འུ་ཚོ་གི་རྫ་ཆུ་ཁ་གི་བོད་ཟས་ཁང་ཟིག་ཤེས་ཡོད་འདྲ། དེ་ང་འདྲ་ཡིན་ན་ད་མོར་གི་རྒྱ་གི་ཟེར་ན་跟着妈妈的脚步། དེ་གི་ཅི་འུ་ཚོ་ད་ཚོང་སེ་ལྕགས་མོ་ཟིག་ཅང་མ་རེད། ད་འུ་ཚོ་ངའི་སློབ་སྦྱོང་ཡག་གི་འདོན་འདྲ། ཚོང་གི་སློབ་སྦྱོང་། ང་ཆུང་དུས་ནས་ངེད་ཀྱི་ཨ་མ་གི་ཚོང་ལྕགས་མོ་སྦྱངས་འདྲ་ན་ང་ཚོང་ལས་པ་ལྕགས་མོ་དགའ། ཨོ་ལགས་སོ་ལགས་སོ། ཚོང་གི་ལས་པ་ལ་ཁོང་སྤྲང་མོ་དགའ་གི་ཡིན་ཟེར། ཡ་དེ་ནས་ཁྱོད་འདི་ད་ལྟ་ལས་ཀ་ད་ལས་གཏོད་བྱས་འདུག་རེད་བ། 创业རེད་བ། 创业། དེ་ལས་གཏོད་རྒྱུ་མཚན་ཅི་ཟེར་དེ་འདྲ་ལས་གཏོད་བྱས་པ་ཡིན། ངས་ཤི་ད་ལྟ་གི་ད་ངས་ཤེས་རྒྱུ་དེ་ཚོང་ཁང་དེ་འདྲ་ཡིན་ན་ང་རྫ་ཆུ་ཁ་གི་རེད། རྫ་ཆུ་ཁ་གི་ཡིན་དུས་ངས་ཤི་ངའི་བཙོང་རྒྱུ་དེ་རྫ་ཆུ་ཁ་གི་བོད་ལྭ་རེད། ཧ་ཆེ་ས་ལག་བཟོ་ཏག་ཏག་ཡིན། ངས་བསམ་ན་བོད་ཆས་འདྲ་ཡིན་ན་ཅིག་རིག་གནས་ཟིག་ཡིན་གྱི་རེད། 我觉得藏装的话是一种文化，需要我们年轻人去传承。འུ་ཚོ་གི་ལོ་ཉུང་མང་བོ་ཟིག་གི་ད་སྔོན་མ་འདྲ་ཡིན་ན་དེ་མོ་ཟིག་མ་རེད། བོད་ཆས་དེ་ལྕགས་མོ་སྟབས་བདེ་བོ་མ་རེད། ལྕགས་མོ་བོད་ཆས་དེ་གོན་བདེ་མོ་ཟིག་མ་རེད་ཟེར་འདྲ། ད་འུ་ཚོ་འདྲ་ཡིན་ན་ཅིག་ལོ་ཉུང་ ཧ་ཆི་ས་གི་ད་ཅེ་མོ་རེད། བོད་ཆས་གོན་དགའ་ན་བོད་ལྭ་གོན་དགའ་ན་ཡང་ད་རྒྱ་ཡིན་ན་ཅེ་མོ་བོད་ལྭ་དེ་དགའ་ནོ་བོད་གི་རིག་གནས་དགའ་ནོ་མང་བོ་ཟིག་ཡོད་ཧི། དེ་དེ་འདྲ་ཡིན་ན་ད་ཆི་ཟེར་འདྲ་ང་གི་ཚོར་ན་ཡིན་ན་ང་ཅེ་མོ་དགའ་ཧི། ཨོ་ལེ་ཡ་ཡ་ཡ། གླུ་ལེན་ཤེས་གི་མ་རེད་བ། ཁོང་གི་ད་ཉམས་མྱོང་ཕུན་སུམ་ཚོགས་པ་དེ་འདྲ་ཅིག་བསམ་དེ་འདྲ་གསུངས་གནང་སོང་བ། ཨ་ནི་ཁོང་རྣམ་པ་ཚོ་ལ་འདི་འདྲའི་དྲི་བ་ཨ་ཡོད། དྲི་བ་འདྲི་སྟབས་བདེ་བོ་ཡོད་རེད་བ། དྲི་བ་ལས་སླ་བོ་དེ་འདྲ་འདྲི་ཡོང་ཨ། 咖啡་བོད་སྐད་ག་རེ་ལབ་དགོས་ཡོད། ཚིག་ཇ། ཚིག་ཇ། ཚིག་ཇ་སི་ཟེར། ཚིག་ཇ་ཟེར་དུས་奶茶ཟེར་འགྲོ། 咖啡་ཚིག་ཇ་རེད་བ། འོ་ལེ་རེད་རེད་རེད། ཧོ་ཡ། འདི་འོ་ཇ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འོ་ཇ་ཟེར་ན་བོད་སྐད་རེད། མ་ཟད་འོ་ཇ། ཧོ་ལེ། ཡ། 创业ཟེར་ན། 创业ཟེར་ན། 创业ཟེར་དུས་ཆི་ཟེར། 创业。我来回答是可以，可以来现场吗？来。ཡ་ཡ། ད་དུང་མ་དེ་ཡ། 方便面。 མགྱོགས་ཐུག་མགྱོགས་ཐུག་རེད་བ། ཨོ་ཡ་ཡ། ཚང་མ་ཤེས་འགྲོ་གི་འདུག་谢谢། སྟབས་བདེ་ཨེ་ལ། 谢谢。ཡ་ཁོང་རྣམ་པ་ཤེས་མཁན་ཡོད་ན་ཕེབས་དགོས་གལ་ཡོད་མ་རེད། དངོས་གནས། ཡ་ཡ་ཡ། ཡ་ད་དུང་མུ་མཐུད་ནས་ཡ་རེད། ལས་སླ་བོ་སྒང་ནས་འདྲ་ཡོང་ཨ། 服装ཟེར་ན་བོད་སྐད་ག་རེ་རེད། བོད་ཆས། ཨོ་བོད་ཆས་རེད་བ། ད་དེ་ཟེར་འདྲ་དེ་ཡོད་རེད་ད། 直播ཟེར་ན། ཐད་གཏོང་། ཐད་གཏོང་། 点赞ཟེར་ན། སྙིང་དམར་ཟེར་ན་འདྲ། ཨོ་སྙིང་དམར་རེད་བ། ཨོ་ད་དཔེ་མི་སྲིད་པ་ཡག་པོ་ཤེས་ཀྱི་འདུག་ཁོང་གིས། ཡ་རྒན། གླུ་ལེན་མི་ཤེས་ལ་ཁྱེད་སྒྱུ་རྩལ་ཡོད། སྒྱུ་རྩལ་འདྲ་མི་འདྲ། སྒྱུ་རྩལ་མེད་དང་། ངས་གླུ་འདོན་མི་ཤེས། ཡ་ཁྱེད་རོགས་པ་ལ་ཡོད་ཁོང་ལ་སྒྱུ་རྩལ་ཨེ་ཤེས། སྒྱུ་རྩལ་ཤེས་མ་ཡོད། ཁོང་གིས་གླུ་ལེན་ཤེས། ཤེས་མ། གླུ་ལེན་མི་ཤེས། བྲོ་འཁྲབ་ཨེ་ཤེས། བྲོ་འཁྲབ་མི་ཤེས། ཡ་ཡ་ཡ། དེ་ནས་ཁྱེད་ག་རེ་ཅི་བཟོ་ཤེས། ཡ་ཁོང་དེ་ངོ་ཚ་ན་བྱས་ད་ལེ། ཡ་ཁྱེད་དེ་ནས་སྒྱུ་རྩལ་ཡོད་མ་རེད། སྒྱུ་རྩལ་ཡོད་མ་རེད། དངོས་གནས། ཡ་ཁོང་སྒྱུ་རྩལ་མེད་ཟེར། ཡ། མྱི་མང་བོ་ཟིག་རེད་དེ། མྱི་མང་ནི་ཅི་ཅི་བྱུང་རེད། ཡ་ཁོང་རྣམ་པ་འདི་ན་ཚ་སྐྱེག་ཕེབས་རྒྱུ་དང་ཁོང་རོགས་པ་རོགས་པ་དགོས་འདུག་ཟེར། གླུ་ལེན་ཤེས་མཁན་ཡོད། གླུ་ལེན་ཤེས་ཟ་ག་ཡོང་ནི་རེད་ཟ་ག་ཡ་ཡོང་གི་མི་ད་ལེ་དངོས་གནས། 他会唱歌ཟེར་ཡ། རྒན་ཁྱེད་གླུ་ལེན་ཤེས་ནི་རེད་ཟེར། ངས་གླུ་འདོན་ཤེས་ནི་མ། དངོས་གནས། ངས་ངའི་ཡ་ཡ་ཡ། དེ་ནས་ཁྱེད་འདི་ག་རེ་ཟེར་དགོས་རེད། ཁོང་འདྲ་ཡིན་ན་སྤྱིར་བཏང་ག་རེ་རེད་ཟེར་ན་རྒྱལ་ཁབ་ད་ལས་བྱེད་པ་དེ་འདྲ་ཅིག་ཆགས་སོང་གི་རེད་བ། དེ་ནས་མར་བུད་ནས་ད་ལྟ་ལས་ཀ་ཁོ་རང་དེ་འདྲ་ལས་གཏོད་དེ་འདྲ་བྱེད་ཀྱི་ཡོད་ཟེར། ད་མོ་རང་ལས་གཏོད་དེ་འདྲ་བྱེད་ཀྱི་རེད་ཟེར་རེད་བ། དེ་ཡིན་དུས་དེ་ནས་དེ་ཡང་མི་གསར་གྱི་ལས་ཀ་བྱེད་རེད་བ། དེང་སང་མི་མང་པོ་ཅིག་ཚང་མ་དེ་ག་རེ་རེད་ཟེར་ན་ད་ཅིག་རྒྱལ་ཁབ་ཀྱི་སྐྱ་ཕོ་ར་ཡ་བྱས་ཏེ་ཚང་མ་དེ་ཤུགས་རྒྱག་གི་རེད་བ། འོ་ལེ་དེ་ནས་དེ་གཙོ་ཆེ་བ་དེ་ད་ཁོང་རེད་ན་དེ་ན་སྡུག་མྱོང་གི་རེད་བ། སྡུག་མྱོང་དེ་དེ་ནས་ག་རེ་ཟེར་དགོས་རེད། ཉམས་མྱོང་ཟེར་ན་ཚོར་བ་ཟེར་ན་ཚང་མ་དེ་ཁོང་རྣམ་པ་ཚོ་ལ་མར་མཉམ་སྤྱོད་ཅིག་ཞུས་དང་ཕན་ཐོགས་ཡོང་འགྲོ་གི་རེད་བ། ང་སྔོན་མ་ལས་ཁུངས་ནང་ཡོད་འདྲི་ད་ལས་ཁུངས་ནང་ལོ་3་འདྲ་བསྡད་འདྲི། ང་ལོ་3་བསྡད་འདྲི། ང་ད་ལོ་འདྲ་ཡིན་ན་ལོ་24་རེད། ང་ལོ་21་ཐོག་ལས་ཁུངས་ནང་བསྡད་འདྲི། དེ་འཕྲོ་བསྡད་དུས་ལོ་3་གི་ད་ཅིག་ལས་ཀ་གི་ད་རྒྱལ་ཁབ་ཀྱི་ལས་ཀའི་གི་འཚོ་བ་འདྲ་བརྩིས་ན་ཅིག་ད་རང་དབང་མེད་གི། རང་དབང་མེད་གི། དེ་འཕྲོ་དེ་ངར་གེ་མར་གེ་དེ་ད་སུ་དེ་ལས་དེ་ཡང་ཅིག་སྟབས་བདེ་བོ་ཟིག་མ་རེད། ཅིག་དཀའ་མོ་ཟིག་རེད། དེ་འུ་ཚོ་འདྲ་ཡིན་ན་ད་ཚོང་རྒྱག་ན་ང་གི་ཅིག་དགའ་ཤོས་གི་ཡིན། དེ་ད་སུ་ཅིག་ཚོང་རྒྱག་ན་ཚོང་རྒྱག་མུ་ནི་དེ་མི་འདྲ་རེད། ཨོ་ད་དེ་འདྲ་རེད་བ། ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི་ཁང་པ་ཅི་ཟེར་ད་ད་དུང་མུ་མཐུད་འགྲོ་དང་ཅི་བཟོ། ཨོ་ད་ད་དུང་ཅི་ཟེར། ཁང་པ་ཡོད་རེད་བ། ཨོ་ཡོད་རེད། ཡོད་རེད་རེད། ངས་ཚོང་ཁང་ཁོ་ན། ཅི་ཟེར། 创业། རྒན་ཁྱེད་འདི་ད་ལྟ་ལས་གཏོད་བྱེད་ཀྱི་རེད་བ། ང་ཚོ་ཐད་གཏོང་ནང་ནས་མི་གཅིག་གིས་འདྲི་གི་འདུག་རྒན་ཁྱེད་ཀྱིས་ལས་གཏོད་དེ་འདྲ་བྱས་ཏེ་སྒོར་མོ་དེ་ག་ནས་ཁྱེར་ཡོང་གི་ཡིན་ཟེར། ཁྱིམ་ནས་ཁུར་ཡོང་བ་ཡིན་ད། ཨ་ནི་ཁྱེད་རང་བསགས་པ་ཡིན་ད། དེ་ག་འདྲ་ཡིན་ཅིག་གསུང་རོགས་བྱེད་ཟེར། ཁྱིམ་མ་གི་ཡོད་འདྲི་ད་ང་གི་རང་གི་ཡོད་འདྲི། ཁྱོད་རང་ལ་ཅི་ཡོད། དེ་ད་创业གི་སྒོར་མོ་ཟེར་ན་ཨེ་རེད། ངའི་ཚོང་ཁང་ཤེས་རྒྱུ་སྒོར་མོ་ཟེར་ན་ཨེ་རེད། ཚོང་ཁང་ཤེས་རྒྱུ་སྒོར་མོ་ཁྱིམ་མ་གི་ཡོད་འདྲི་ད་ང་གི་རང་གི་སྒོར་མོ་གསོག་བཏང་ནི་ཡོད་འདྲི། 也有自己的一部分的钱。 ལགས་སོ། དེ་བ་ད་ཅོག་ཡེ་ཡོད་མ། མཉམ་པར་ཡེ་ཡོད་མ། ང་ཁེར་མ་རེད། ཁྱོད་ཁེར་མ་རེད། རེད། 没有合作。 ཨོ་ཡ་ཡ། 一个人的。 ཡ་ཡ་ཡ། ཨ་ནི་དེ་དང་བྱེད་གི་མ་རེད་ལེ། ད་རྒན་ཁོང་འདི་ག་རེ་ཟེར་གི། བོད་ལྭ་བཙོང་མཁན་རེད་འདུག་ཡང་ལས་གཏོད་བྱེད་མཁན་དེ་འདྲ་རེད་འདུག་ཚང་མས་གི་དོ་ཁུར་མང་ཙམ་གནང་དང་ཁོང་དོ་ཁུར། དོ་ཁུར་མང་ཙམ་གནང་རོགས་གྱིས། ཨོ་ཡ། ཡ་དེ་ནས་འདི་རྒྱ་སྐད་ལམ་ནས་གཅིག་དེ་བྱེད་དགོས་ཀྱི་འདུག་ཡང་ང་ཚོ་ཐད་གཏོང་བཀག་འགྲོ་གི་རེད་བ། ད་རྒྱ་སྐད་ཀྱི་ཆི་སྐད་གོ། རྒྱ་སྐད་ལམ་ནས་ཁྱེད་ཉམས་མྱོང་དེ་ཐུང་ཐུང་མདོར་བསྡུས་པོ་ཅིག་གསུངས་དང་འདྲ་དེ་ཡོད་རེད། 我觉得啊，就是，作为一个藏族啊，我觉得不一定要学，就是一定要学好，但其实呢，这一个人呢，用过好，一定要学好普通话，英语给人呢，英语也要学好。然后我的话，其实创业没有多久，才可能一个多月一点点。之前的话在上班嘛，上班的话，是我不喜欢的事情，所以我没有办法坚持。现在的话呢是，我自己创业，我喜欢干这个事情，所以我觉得，现在的我的状态是对的，对。 ཨོ་དེ་རེད་བ། ལགས་སོ་ལགས་སོ། ནི་རྗེས་མ་མཇལ་ཡོང་རེད། རྗེས་མ་ཁོམ་དུས་ང་ཚོ་དེ་བྱས་ན་འགྲིག་རེད་བ། ཨོ་ཡ། ཡ་དེ་ནི་སྐུ་ཚེ་རིང་རེད། དེ་རིང་ཁོང་ཁ་པར་ཁོང་དོ་ཁུར་མང་ཙམ་གནང་རྒྱུ་རོགས་བྱ། ཨོ་ལེ། ཡ། ཨོ་ཡ་ཚེ་རིང་། དེ་ནི་ཚེ་རིང་ཨ། ཨོ་ཡ། ཞབས་དོ་བ་ལ་དེ་ན་ད་ཡང་ཅིག་བཞག་འདུག་བ། དེ་ལ་དེ་འདྲ་ཅིག་དོ་ཁུར་གནང་ཁོང་ཨ་ག་རེ་ཟེར། ཁོང་ཨེ་ཡ་ཕེབས་ཡོད་ཡ། གླུ་ལེན་ཤེས་ཀྱི་རེད་བ། ཨོ་བཀྲ་ཤིས་བདེ་ལེགས། དེ་ནི་ང་ཚོ་གི་མི་རིགས་ཁ་ཁ་མ་ཡིན་པ། མི་རིགས་གཞན་པ་མ་ཡིན་པ། དེ་ནི་ང་ཚོ། དཔེ་དགའ་པོ་བྱུང་སོང་། བཀའ་དྲིན་ཆེ། རེད་རེད། ཉེན་ཁ་ཆེན་པོ་ང་ཚོ་ད། ཁ་པོ་ཡོད་རོ། འགྲོ་ཤེས་ན་ཞབས་བྲོ་གཏོང་ཤེས་དང་། སྐད་ཆ་བཤད་ཤེས་པ་ཡིན་ན་གླུ་ལེན་ཤེས་ཟེར་གི། དེ་ང་ཚོ་གི་ནང་ཆོས་ཀྱི་དྲ་ཐོག་ནས་ཤེས་ཤེས་བསྡད་དགོས། ལགས་སོ། ད་ང་རང་ལ་ཡིན་ན་ཡང་བོད་ཡིག་སྦྱང་རྒྱུ་ལ་དཔེ་དགའ་པོ་ཡོད། དེ་ནས་སྔོན་མ་ཡིན་ན་དེ་ནས་དང་ཐོག་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནང་ནས་གི་མཐར་ཕྱིན་པའི་གི་སློབ་མ་ཟིག་ཡིན། དེ་ནས་ད་ཁ་སང་ཁ་ཉིན། ཡ་དེ་ནས་ཁོང་ལ་སྒྲ་སྦྱང་དགོས། སྒྲ་སྦྱང་མི་དགོས། ཨོ་ཡ་དེ་ནས་ཐད་ཀར། གླུ་ལེན་ཡིན་མོར་ང་ཚོ་གི་ད་ཕ་ཡུལ་ཤོག་གི་དེ་ནས་ཕ་ཡུལ་གི་ར་ད་ཅི་ཐུན་མོང་མ་ཡིན་པའི་གི་དེ་མི་ཟིག་གླུ་དེ་ཅི་ལེན་ན། དེ་ནས། ཅི་ཡ་ཤོ་ཡ་རི་ལོ་ཡ། ཞབས་བྲོ་སངས་རྒྱས་ཡ་ཤོ། ཡ་ཤོང་སྤང་གི་རི་ཡེ་ཤོང་ཡ་ཡ་རི་ལོ་ཡེ། ཅི་ཡ་ཤོང་ཡ་རི་ལོ་ཡར་ཤོང་སྤང་གི་རི་ཡེ་ཤོང་ཡ་ཡ་རི་ལོ་ཡེ། འོ་ད་ལྟ་འདྲ་ཅི་རེད། དངོས་གནས། ལགས་སོ་ལགས་སོ། ཡ་ཡ་དེ་སྐུ་ཚེ་རིང་ཨ། ཡ་ལ་དྭགས་བརྩེ་དུང་།